ཉང་གི་ཡུལ་དེའི་སྤྱིའི་བཤད་པ་མདོར་བསྡུས་ཙམ་ཞུ་རྒྱུ་ཡིན། ཉང་ཡུལ་ཞུ་ཡ་དེའི་ཕུ་དེ་ཡིན་ན་གནོད་སྦྱིན་གང་བ་བཟང་པོའི་སྲས་ཧཱུྃ་གང་བཟང་ཞུ་ཡ་དེ་ཐུག་ཡོད་པ་དང་། དེའི་མདའ་དེ་ཡིན་ན་ཡུར་བ་གདོང་ལ་ཐུག་བསྡད་པ་དེ་འདྲ་ཞིག་རེད། ཉང་ཡུལ་གསེར་གཞོང་རིང་མོ་ཞུ་ཡ་དེ་ཡིན་ན། བསྟན་པ་སྔ་དར་གྱི་དུས་སུ་ཆོས་རྒྱལ་མེས་དབོན་རྣམ་གསུམ་ལ་སོགས་པའི་བཙན་པོ་རིམ་བྱོན་གྱིས་ཡིན་ན་གལ་འགངས་ཤིན་ཏུ་ཆེ་བའི་ཡུལ་ལུང་ལ་བརྩི་གནང་བ་དང་། བསྟན་པ་ཕྱི་དར་གྱི་དུས་སུ་ཡིན་ནའི་ལོ་ཙཱ་བ་ཆེན་པོ་དང་པཎྜི་ཏ་ཆེན་པོ་རྣམས་ཀྱིས་ཡང་ཡང་བྱོན་ཞིང་བྱིན་གྱིས་བརླབས་པའི་གནས་ས་གལ་ཆེན་ཞིག་རེད། གནས་དེ་ཡང་ཡིན་ན་དཔལ་འཁོར་གྱི་ཆོས་སྡེ་ཆེན་པོ་དང་། ར་ལུང་། གནས་རྙིང་། འབྲོང་རྩེ། རྩེ་ཆེན། ཞྭ་ལུ། སྤོས་ཁང་། དགའ་གདོང་ལ་སོགས་པའི་གནས་གཞི་གལ་འགངས་ཅན་གྱིས་ཡིན་ན་གང་བྱས་བསྡད་ཡོད་རེད། ཉང་གི་གསེར་གཞོང་རིང་པོ་དེ་ཡང་ཡིན་ན་སྟོད་སྨད་བར་གསུམ་ཕྱེ་བ་དང་། ཉང་ཆོས་འབྱུང་ལས་གསལ་བ་ནང་བཞིན། སྟོད་སྨད་བར་གསུམ་གྱི་ཡུལ་ལུང་རེ་རེ་ལ་ཚོང་འདུས་ཆེན་པོ་རེ་རེ། དེ་ནས་ཡིན་ན། མི་རིགས་མི་འདྲ་བ་ཁག་གཉིས་རེ། འབྲོག་སྡེ་ཆེན་པོ་གསུམ་རེ། དེ་ནས་ཟོང་སྣ་སྟེ་ཕན་ཚུན་ཉོ་ཚོང་དང་བརྗེ་ལེན་བྱེད་ཡག་གི་ཁྱད་ལྡན་གྱི་ཐོན་རྫས་མི་འདྲ་བ་གསུམ་རེ་བཅས་ཡོད་པའི་ནི་ཁྱད་ཆོས་ཆེན་པོ་ལྡན་ཡོད། ཡུལ་ལུང་སྟོད་སྨད་བར་གསུམ་དེ་ཡིན་ན། ཁ་དེ་ཤར་ལ་བལྟས་པ་དང་། དེའི་མདའ་དེ་ཡིན་ན་ལྷོ་ནུབ་ཀྱི་མཚམས་ལ་བལྟས་པའི་ཁྱད་ཆོས་གཅིག་མཐུན་འདྲ་པོ་དེ་འདྲ་ཞིག་ཡོད་རེད། ད་ལྟ་ཡིན་ན་ང་གནས་ཆེན་གང་བ་བཟང་པོའི་ཕྱོགས་བཞི་ལ་གནས་བཞི་ཡོད་པའི་ནང་དེ་སློབ་དཔོན་རིན་པོ་ཆེའི་ཡང་དག་གི་སྒྲུབ་གནས་ག་མོ་ལུང་ཞུ་ཡ་དེ་མཐའ་མི་རུང་བའི་ས་དེ་ཡང་ཡིན་ན་བསྡད་ཡོད། དེ་རིང་ནས་བཟུང་བྱས་ཡིན་ན་ལྷན་རྒྱས་ཚོ་ལ་ཉང་གསེར་གཞོང་རིང་མོ་དེའི་ལོ་རྒྱུས་དང་འབྲེལ་ཡོད་ཀྱི་གནའ་ཤུལ་ངོ་སྤྲོད། དེ་དང་འབྲེལ་ཡོད་ཀྱི་ལོ་རྒྱུས་ཀྱི་མཉམ་སྤྱོད་བཅས་ཡིན་ན། ཉི་མ་རེ་རེ་ལ་བརྙན་ཐུང་བརྒྱུད་བྱས་ལྷན་རྒྱས་ཚོ་ལ་མཉམ་སྤྱོད་ཞུ་རྒྱུ་ཡིན།